ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལབ་རེད། ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་ཡིན་ན་རེད། ཨ་ནི་གནད་དོན་གཙོ་བོ་དེ་ག་རེ་ཆགས་ཡིན་ལབ་ན། ཨ་ནི་ད་ལྟའི་ཆར་དེ་འདྲའི་ད་གསར་འགྱུར་དཔེ་གལ་ཆེ་བོ་ཞིག་ད་ཁྱབ་བསྒྲགས་ཞེ་པོ་འགྲོ་ཡས་ཡིན་ན་རེད། ཨ་ནི་གང་ལྟར་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་མང་པོ་ཞིག་ནང་དེ་དེའི་གསར་འགྱུར་དེ་དེ་འདྲ་ཞིག་ཆགས་འགྲོ་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དེའི་སྒང་ལ་སྐད་ཆ་ཞིག་བཤད་ཡོད་ན་ཏན་ཏན་ཁོ་མི་མང་པོ་ཞིག་ལ་ཐུགས་ཕན་གསོས་ཡིན་ན་རེད། ཨ་ནི་དེ་འདྲ་ཞིག་ཕལ་ཆེར་ཕན་ཞིག་ཐོགས་ས་རེད་བསམ་འདུག་ད་དེ་ཡང་གསར་འགྱུར་དེ་ག་རེ་བྱས་ལབ་ན། ཨ་ནི་ད་ཁ་སང་གི་མ་བདུན་ཕྲག་གཅིག་གཉིས་སྔོན་ལ་ཨ་ནི་རྒྱ་ནག་ནང་ལ་དེ་འདྲ་གི་རྒྱ་ནག་གི་ད་རྩེད་མོ་རྩེ་མཁན་རྦད་དེ་སྐད་གྲགས་ཆེ་བོ་ཞེ་བོ་ཅིག་ད་ཁ་སང་གི་མ་བོར་བརླག་ཏུ་ཕྱིན་ཡོད་རེད། ད་བོར་བརླག་ཏུ་ཕྱིན་པ་ལ་མདོག་མདོག་ག་རེ་ལབ་རེད་ཟེར། ཨ་ནི་རྦད་དེ་ནམ་རྒྱུན་ལས་སུ་མི་མང་དཀྱིལ་ལ་འཐེན་ཐུབ་པའི་དང་ཨ་ནི་གང་ལྟར་མི་མང་དཀྱིལ་ལ་དེ་འདྲའི་ཡོང་ཐུབ་པའི་ཞིག་རྩ་བ་ཉིད་ནས་ཆགས་ཡོད་མ་རེད་ལ། ཨ་ནི་ནམ་རྒྱུན་དུ་མོ་རང་གི་བྱེད་ཀྱི་ལས་ཀ་དཔེར་ན་ཆ་བཞག་ན་ང་ཚོ་གི་ད་སྤྱི་ཚོགས་དྲ་རྒྱ་ནང་དེ་ཡིན་ན་རེད། ཨ་ནི་གང་ལྟར་དེ་འདྲའི་མང་པོ་ཞིག་ད་རྦད་དེ་འགག་རེད། རྦད་དེ་མོ་བརླག་སྐྱོ་དེ་ཆགས་རེད། ད་དེ་གི་ག་རེ་རྩེད་མོ་རྩེ་མཁན་དེ་ད་དེ་གི་བུ་མོ་དེ་པེང་ཤུའེ་ལབ་མཁན་དེ་གི་ག་ལབ་རེད་ད། རྩེད་མོ་དེ་ག་རེ་བྱས་རེད་ཟེར་ན། ཨ་ནི་ཊེ་ནི་སི་བོལ་ལབ་མཁན་དེ་འདྲ་ཞིག་རྩེད་མོའི་ཆ་ཤས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་མོ་ཡོད་ག་ལབ་རེད་ད། དེ་གི་རྩེད་མོ་དེ་ད་སྤྱིར་བཏང་དེ་འདྲ་གལ་ཆགས་ཀྱི་ཡོད་རེད་མ་རེད། མོ་རང་ག་ལབ་རེད་ད། དེ་འདྲ་འཛམ་གླིང་གི་ང་ཚོ་ཡི་ད་ཨོ་ལིམ་ཕིག་ལབ་ཡོད་བ། དེ་འདྲ་ནང་ལ་འཛུལ་ཞུགས་བྱེད་ཀྱི་ཆགས་ཀྱི་རེད། ཨ་ནི་དམིགས་བསལ་གྱི་མོ་རང་གི་རྩེད་མོ་རྩེ་གི་ཆ་ཤས་ནང་ལ་རྦད་དེ་ཡང་རྩེར་ཟེར་མཁན་གྱི་དེ་འདྲ་ད་སྐད་གྲགས་ཆེ་བོ་ཞེ་བོ་ཅིག་བུ་མོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཁ་སང་སྔོན་མ་ད་བདུན་ཕྲག་གཉིས་སྔོན་ལ་ད་མོ་བརླག་འགྲོ་གི་རྒྱུ་མཚན་གཙོ་བོ་དེ་ད་ཡང་མོ་རང་སྒེར་བ་གི་དཀའ་ངལ་འདྲ་བོ་དང་། ཨ་ནི་སྒེར་བ་གི་དེ་འདྲ་ཡང་གནད་དོན་དེ་འདྲ་ཐུག་ཅིག་བརླག་སྐྱོ་དེ་འདྲ་གལ་དགུ་ཆགས་ཀྱི་ཡོད་མ་རེད། ད་དེ་བརླག་འགྲོ་གི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་ཡི་དེ་འདྲའི་འགོ་ཁྲིད་ཅིག་དང་མོ་གཉིས་བར་ལ་དེ་འདྲ་གི་ད་རྙོག་དྲ་ཞེ་བོ་ཅིག་བྱུང་རེད། འོ་དེ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་མོ་ད་བོར་བརླག་ཏུ་ཕྱིན་ཡོད་རེད། ད་དེ་བོར་བརླག་ཏུ་འགྲོ་སྟངས་དེ་ག་རེ་འདྲ་བོ་རེད་ཟེར་ན། སྔོན་མ་ན་ནིང་2020ལ་ཨ་ནི་རྒྱ་ནག་གི་ཚོང་པ་ཆེན་མོ་ཇེག་མ་ལབ་མཁན་དེ་ད་ཟླ་བ་གཅིག་ཙམ་ཅིག་བརླག་འགྲོ་ཡིན་པ། འོ་དེ་འདྲ་བོ་ཅིག་ད་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་ནང་ལ་ཨ་ནི་མོ་ག་འདྲ་བརླག་རེད། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་འགོ་ཁྲིད་དེ་དང་མོ་གཉིས་བར་ལ་རྙོག་དྲ་ག་རེ་བྱུང་རེད་ལབ་མཁན་དེ་ད་དེ་རིང་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ཆེས་ཐོག་མ་དེ་ལ་ག་རེ་ལབ། ད་ངའི་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དུས་ང་ལ་རྒྱབ་སྐྱོར་བྱེད་མཁན་འདྲ་གཟིགས་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན། ཨ་ནི་ངའི་བརྙན་ཐུང་ལ་དགའ་བོ་བྱེད་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་ག་ལ་དེ་རིང་ང་ཚོ་གི་བརྗོད་གཞི་ཡིན་ནའང་རེད། ཨ་ནི་དེའི་གསར་འགྱུར་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་ད་ཁ་སང་སྔོན་མ་བདུན་ཕྲག་གཉིས་ཙམ་སྔོན་ལ་རྒྱ་ནག་ནང་ལ་དེ་འདྲ་གི་རྩེད་མོ་བ་གལ་ཆེ་བོ་ཞིག་ད་བོར་བརླག་ཏུ་ཕྱིན་ཡོད་རེད། ཨ་ནི་དེ་བོར་བརླག་ཏུ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་དེའི་རྩེད་མོ་བ་དེ་གི་ད་རྒྱ་ནག་གི་དེ་འདྲའི་དམར་ཤོག་ཚོགས་པའི་འགོ་ཁྲིད་གལ་ཆེ་བོ། ཨ་ནི་སྔོན་མ་ད་ག་རེ་ཟེར་དེ་གི་སྲིད་འཛིན་ག་རེ་ཟེར་སྲིད་བློན་ཟུར་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ད་དེ་གི་འགོ་ཁྲིད་དེ་རེད་བ། ཨ་ནི་དེའི་འགོ་ཁྲིད་དེ་ལ་མོ་གི་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་དེའི་འགོ་ཁྲིད་དེ་གི་རྦད་དེ་མོ་ལ་རྦད་དེ་ད་ལོ་10་དེ་འདྲ་སྔོན་ནས་རྦད་དེ་དེ་འདྲའི་བཙན་གཡེམ་བྱས་ཐབས་ཤེས་བྱས་ན་རེད། ཨ་ནི་ཁོ་མཉམ་དུ་རྦད་དེ་དེ་འདྲའི་ལུས་འབྲེལ་བྱེད་འོ་རེད། ང་ཚོ་དབྱིན་ཇིའི་སྐད་ནས་མ་སོང་ན་སེགས་བྱེད་འོ་འདྲ་བོ་དང་། ཨ་ནི་གང་ལྟར་ད་མོ་མཉམ་དུ་འབྲེལ་བ་བཞག་དགོས་རེད། ཨ་ནི་རྦད་དེ་ང་གཉིས་དེ་འདྲའི་དགའ་བོ་སྒྲིག་དགོས་ལབ་མཁན་དེ་འདྲ་གི་རྦད་དེ་སྡིགས་ར་བསྐུལ་བས་ན། ཨ་ནི་དེ་འདྲ་གི་ད་དབྱིན་ཇིའི་སྐད་དུ་མ་སོང་ན་ཕོར་སི་མང་པོ་བཏང་སོང་ཟེར་མོ་ཡིས་ལབ་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དཀའ་ངལ་མང་པོ་ཞིག་མོ་ལ་འཕྲད་སོང་ཟེར། ཁ་སང་སྔོན་མ་མོ་ཡིས་ད་དེ་ནས་མ་སྤྱི་ཚོགས་དྲ་རྒྱ་ནས་དེ་བྱས་དེ་སྐད་ཆ་དེ་བཤད་རེད། དེ་བཤད་པ་དང་ད་ག་རང་མོ་རྦད་དེ་ད་བདུན་ཕྲག་གཉིས་རྗེས་ལ་རྦད་མཐོང་ཡག་གོ་ར་མེད་པ་རྦད་བརླག་འགྲོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ག་ལབ་རེད་ད། ད་ལྟ་མོ་གི་རྩེད་མོ་རྩེ་གི་ཊེ་ནི་སི་བོལ་ལབ་མཁན་གི་དེ་འདྲ་ཚོགས་པ་གལ་ཆེ་ཞིག་ཡོད་རེད་བ། ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན་ཊེ་ནི་སི་ཨིན་ཊར་ནེ་ཤ་ནལ་ཨེ་སོ་སི་ཨེ་ཤན་ལབ་མཁན་དེ་འདྲ་ཚོགས་པ་གལ་ཆེ་ཞིག་ཡོད་རེད་བ། དེ་གི་འགོ་ཁྲིད་དེ་ཡང་མར་འཐེན་བྱས་རྦད་དེ་ད་ད་ལྟའི་ཆ་ལ་ང་ཚོ་རྦད་དེ་སེམས་ཁྲལ་ཞེ་པོ་བྱེད་ཀྱི་ཡོད། ཨ་ནི་པེང་ཞུའེ་ད་ལྟའི་ཆ་ལ་ག་པར་ཡོད་རེད། མོ་དཀའ་ངལ་ག་རེ་ག་རེ་འཕྲད་རེད། མོ་གི་བདེ་འཇགས་ལ་དེ་ཡང་སྙིང་གནས་སྟངས་ག་རེ་ག་རེ་ཡོད་ལབ་མཁན་དེ་ང་ཚོ་ཧ་གོ་ཡ་འདོད་པ་ཞེ་པོ་ཡོད་ཟེར། ཁོང་ཚོ་ཞེ་པོ་ཅིག་ད་རྦད་དེ་ད་ལྟའི་ཆ་ལ་གསར་འགྱུར་ཆེ་ཁག་མང་པོ་ནང་དེ་རེད་དེ། དཔེར་ན་ཆ་བཞག་ན་གསར་འགྱུར་ཆེ་ཤོས་ད་ལྟ་འཛམ་གླིང་གི་སྐད་གྲགས་ཆེ་ཤོས་BBC ནིའུ་སི་ནང་དེ་རེད། ཨ་ནི་ཨ་རིའི་CNN་ཚོ་ནང་དེ་ཡོད་རེད། ཨ་ནི་རྒྱ་གར་གྱི་གསར་འགྱུར་ཆེ་ཁག་མང་པོ་ཅིག་ནང་ད་དེ་ད་ལྟའི་ཆ་ལ་དེ་འགྲོ་གི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ག་ལབ་རེད་ད་ད་ལྟ་དེ་གི་ཊེ་ནི་སི་བོལ་ནང་ལ་ཡོད་རྒྱུ་གི་དེ་འདྲའི་རྩེད་འགྲན་པ་མང་པོ་ཞིག་དེའི་སྒང་ལ་ད་དེ་འདྲའི་གི་ང་ཚོ་གི་ཊུའི་ཊར་ནང་ལ་ཡི་གེ་དེ་ཡིན་ན་རེད། ཨ་ནི་སྐད་ཆ་མང་པོ་བཤད་ཡོད་རེད། ད་ང་ཚོ་ངོས་ནས་རྦད་དེའི་སྒང་ལ་རྦད་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད། ད་ཡིན་གཅིག་མིན་གཅིག་རྦད་དེ་ང་ཚོ་ཧ་གོ་བ་བྱེད་དགོས་ཡོད། ད་ལྟའི་ཆ་ལ་པེང་ཞུའེ་ལབ་མཁན་དེ་ག་པར་ཡོད་རེད། ཨ་ནི་མོ་གི་བདེ་འཇགས་དང་དེ་ཚོ་ག་འདྲ་ག་འདྲ་ཡོད་རེད་ཟེར་ང་ཚོ་ཧ་གོ་ཡ་དེ་སེམས་ནང་ལ་ག་ལབ་རེད་ད་དེ་ད་སེམས་ཁྲལ་ཞེ་པོ་འདུག་ཟེར་མོ་ཁོ་ཚོ་ད་དེ་འདྲ་གི་རྩེད་འགྲན་པ་མང་པོ་ཞིག་མར་འཐེན་བྱས་སྐད་ཆ་བཤད་ཀྱི་ཡོད་རེད་བ། What is happening is not normal. We would like actually to hear, like, a video from her or something, like a real proof that, ད་དེ་ཅིག་ཆགས་ཀྱི་རེད་བ། ད་གནད་འགག་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་མདང་དགོང་ད་ལྟ་མདང་དགོང་རང་ཆགས་ཀྱི་རེད། མདང་དགོང་རང་ག་རེ་འཐེན་རེད་ལབ་ན། ཨ་ནི་ རྒྱ་ནག་གི་དེ་འདྲ་གི་ད་གསར་འགྱུར་ཅིག་གལ་ཆེ་བོ་ཅིག་ཡར་དེ་ནས་ང་ཚོ་ག་ལ་ད་ཨིན་ཇི་སྐད་དང་མ་ས་ནིའུ་སི་ཅེ་ནལ་ལབ་དགོས་རེད་བ། དེ་འདྲའི་གསར་འགྱུར་བཤད་ས། ཨ་ནི་དེའི་གསར་འགྱུར་དེ་ག་རེ་ཟེར་ན་རྒྱ་ནག་གི་ད་ཕྱིའི་རྒྱལ་ཁབ་ལ་གསར་འགྱུར་བཤད་ས་ཡིན་ན་མེད་ན་དེ་དམར་ཤོག་ཚོགས་པ་གི་ད་གསར་འགྱུར་ཆེ་ཤོས་ཅིག་ད་ཕྱིའི་རྒྱལ་ཁབ་ལ་ཐོན་རྒྱུ་དེ་ལ་CGTN་ལབ་མཁན་ཞིག་ཡོད་རེད་བ། China Global Times་ལབ་མཁན་ཞིག་ཡོད། Global Times་ལབ་མཁན་ཞིག་ཡོད། ཨ་ནི་དེའི་ནང་ལ་གང་ལྟར་དེའི་གི་གསར་འགྱུར་སྐྱེལ་མཁན་དེ་ཚོ་ཡིས་མར་ཡི་གེ་ཞིག་བཏང་རེད། དེ་ཡི་གེ་དེ་ག་རེ་བཏང་ལབ་ན་ཨ་ནི་དེ་པེང་ཞུ་ཝེ་ལབ་མཁན་དེ་གི་བུ་མོ་དེ་གི་དེ་ཧན་ད་དེ་གི་ཨི་མེལ་ནང་ལ་ཡི་གེ་བཏང་བཞག་ལབ་རེད། ད་དེ་ཁོང་ཚོ་ག་རེ་བྱས་རེད་ཟེར་ང་ཚོ་ཨིན་ཇི་སྐད་དུ་མ་སི་ཀི་རིན་ཤོཊ་བྱས་ནས་བཏང་ཡོད་རེད་བ། ད་དེ་ཡི་གེ་ནང་ལ་ག་རེ་བྲིས་ལབ་ན་ཨ་ནི་རྦད་དེ་པེང་ཞུ་ཝེ་ཡིན་མདོག་ཁ་པོ་བྱས་བྱས་རྦད་དེ་ད་དེའི་ཆ་ལ་ང་རྦད་ཐང་མ་ཐང་རྐྱང་ཡིན། ང་བདེ་བོ་བདེ་རྐྱང་ཡིན། ང་རང་གི་ཁྱིམ་ཚང་དང་ང་ཚོ་ཡི་རྦད་དེ་ཨིན་ཇི་སྐད་དུ་མ་ཕེ་མི་ལི་མཉམ་དུ་རྦད་དེ་སྐྱིད་པོ་ངང་ནས་བསྡད་ཡོད། ཨ་ནི་ང་ལ་སེམས་ཁྲལ་དེ་འདྲ་རྩ་བ་ནས་བྱེད་དགོས་མེད། དེ་འདྲའི་གི་ཡི་གེ་ཞིག་ད་གང་ལྟར་དེའི་ནང་ལ་ཧན་ད་China Global Times་ལབ་མཁན་དེ་མར་ཁོ་ཚོ་བསྟན་ཡོད་རེད་བ། ད་རྡོག་རྡོག་ཁོ་ཚོ་ཡིས་ག་རེ་ཟེར་ན་པེང་ཞུ་ཝེ་ཁ་བཀག་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ། ད་ག་རེ་ཟེར་ན་ད་ལྟའི་ཆ་ལ་འཛམ་གླིང་གི་དེ་འདྲའི་གསར་འགྱུར་ཆེ་ཁག་ཡིན་ན་རེད། ཨ་ནི་དེ་འདྲའི་རྩེད་མོ་རྩེ་མཁན་གལ་ཆེ་བོ་མང་པོ་ཞིག་དེའི་སྒང་ལ་སྐད་ཆ་མང་པོ་དྲིས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཡིས་པེང་ཞུ་ཝེ་ཡིན་མདོག་ཁ་པོ་བྱས་ནས་དེ་འདྲའི་གི་ད་ཨི་མེལ་ཅིག་མར་བཏང་ཁ་སང་མར་འཐེན་ཡོད་རེད། ད་ཡིན་ན་མི་མང་པོ་ཞིག་དྲི་བ་ག་རེ་སླེབས་རེད་ཟེར་ན་ཨ་ནི་དེའི་ཨི་མེལ་དེ་ཁོ་ཚོ་གིས་རྫུན་མ་ཟེར་རྒྱུ་རེད་ལབ་རེད། རྫུན་མ་ཟེར་རྒྱུ་ག་རེ་རེད་ཟེར་ན་དང་པོ་དེ་ལ་དེའི་ཨི་མེལ་དེ་ནང་ལ་དེ་འདྲ་གི་པེང་ཞུ་ཝེ་ལབ་མཁན་དེ་གི་དེ་ག་ལ་དེ་འདྲ་གི་ད་ང་ཚོ་གི་མཚན་རྟགས་ཡིན་ན་རེད། ཨ་ནི་སའིན་དེ་འདྲ་གང་ཅིག་ཡོད་མ་རེད་བ། ཨ་ནི་དེ་ལ་པེང་ཞུ་ཝེ་མོ་རང་ངོས་ནས་དེ་འདྲ་ད་ག་ལ་རུ་ད་དཔང་རྟགས་ཡིན་ན་རེད། དེ་ང་ཡིན་ཟེར་དེ་འདྲ་གི་ད་དེ་གས་སྐུ་བསྟན་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་རྫུན་མ་རེད་ལབ་མཁན་མང་པོ་ཞིག་ཡོང་གི་རེད། ཨ་ནི་དེ་ལ་ཡིད་ཆེས་མཁན་ཅིག་རྩ་བ་ཉིད་ནས་རག་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ད་དེ་གི་པེང་ཞུ་ཝེ་མོ་རང་གི་རྩེད་མོ་རྩེ་ས་གི་དེ་འདྲ་ཚོགས་པ་གི་གལ་ཆེ་བོ་ད་འགོ་ཁྲིད་དེ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་རྦད་དེ་ད་ལྟའི་ཆ་ལ་ང་ཚོ་གི་གལ་ཆེ་ཤོས་དེ་ག་རེ་ཡིན་ལབ་ན་ཨ་ནི་ང་ཚོ་གི་ག་རེ་ག་ལ་ད་རེ་བ་རྒྱག་གི་ལབ་ན་ཨ་ནི་རྦད་དེ་པེང་ཞུ་ཝེ་མོ་རང་མར་འཐེན་བྱས་ཨ་ནི་རྦད་དེ་མོ་རང་རྦད་དེ་ག་ལ་ད་ངོ་མ་རང་མར་འཐེན་བྱས་ཨ་ནི་སྐད་ཆ་བཤད་ཡོད། ང་བདེ་བོ་བདེ་རྐྱང་ཡིན། ང་དེ་རྦད་དེ་ག་རེ་ཡིན་ན་ད་ཏག་ཏག་འགྲིག་འགྲོ་ཡོད། དེ་འདྲའི་མོ་རང་མར་འཐེན་བྱས་སྐད་ཆ་བཤད་ཡོད། དེ་མ་གཏོང་བར་དུ་ད་ག་ཟེར་ན་ད་དམར་ཤོག་ཚོགས་པ་ངོས་ནས་ཡིན་ན་རེད། ཨ་ནི་དེ་འདྲ་གི་གསར་འགྱུར་ནང་ལ་མོ་གི་ཡི་གེ་བྲིས་འབྱོར་ཞིག་ཏིག་ཏིག་བཤད་པ་ན་ང་ཚོ་རྩ་བ་ནས་ཡིད་ཆེས་ཀྱི་མེད་ཟེར་ལབ་ཀྱི་ཡོད། དཔེར་ན་ཆ་བཞག་ན་ད་འདི་གི་ཚོགས་པ་འདི་གི་འགོ་ཁྲིད་འདི་ག་ལ་རེད་ཟེར་ན་ཨ་ནི་རྦད་དེ་གལ་སྲིད་མོ་རྦད་དེ་མི་མང་དཀྱིལ་ལ་དེ་འདྲ་བདེ་པོ་ག་ལ་དེ་འདྲ་བདེ་བོ་མེད་པ་ཡིན་ན་ཡིན་གཅིག་དེ་འདྲ་གི་ཅིག་དཀའ་ངལ་ཡོད་པ་ཡིན་ན་ཨ་ནི་མོ་རང་དང་ཏིག་ཉེ་བོ་ཡོད་རྒྱུ་དེ་འདྲ་ཡང་དེ་རྩེད་མོ་རྩེ་མཁན་གཞན་མ་དེ་འདྲ་ཡོད་རེད། མོ་རང་གི་ཚོགས་པ་ནང་ལ་ནམ་རྒྱུན་མོ་རང་ཏིག་ཉེ་བོ་ཡོད་རྒྱུ་ཨ་ནི་ནམ་རྒྱུན་མོ་རང་སྐད་ཆ་བཤད་ཏིག་བདེ་བོ་ཡོད་རྒྱུ་དེ་ཚོ་མཉམ་དུ་སྐད་ཆ་བཤད་ན་འགྲིག་གི་རེད། ད་རྡོག་རྡོག་ག་རེ་ཟེར་ན་དེ་ཕན་ཚུན་བར་དེ་འདྲ་ད་ང་ཚོ་བི་ཌིའོ་ཀོལ་བྱས་ན་དེ་འདྲ་བྱས་རྗེས་ཨ་ནི་མོ་བདེ་བོ་ཡིན་ད་ང་ཏག་ཏག་ཡིན་ལབ་མཁན་དེ་ཅིག་ལབ་ཐུབ་ན་ཨ་ནི་ང་ཚོ་ངོས་ནས་དེ་ལ་སྐད་ཆ་བཤད་མི་སྲིད་དེ་ལབ་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟ་བར་དུ་པེང་ཞུ་ཝེ་ལབ་མཁན་དེ་མོ་རང་མར་འཐེན་བྱས་སྐད་ཆ་ཅིག་རྩ་བ་ཉིད་ནས་བཤད་ཡ་མ་ལ་ཨ་ནི་དེ་འདྲས་ཅིག་ང་ཚོ་སུ་གང་ཞིག་ལ་མཐོང་ཡ་མ་རེད། ད་ལྟ་བར་དུ་མོ་བརླག་བསྡད་ཙམ་ཅིག་མ་གཏོགས་གཞན་མ་གས་ཧ་གོ་གི་ཡ་མ་རེད། ད་ཡིན་ན་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ཡི་དེ་འདྲའི་གསར་འགྱུར་ནང་ལ་དེ་འདྲའི་མོ་གི་ཨི་མེལ་ནང་ལ་བཏང་ཞེས་ཡི་གེ་ཅིག་བཏང་ཡ་དེ་ཡི་གེ་དེ་དང་ད་ག་སི་ཀི་རིན་ཤོཊ་བྱས་ནས་བཏང་ཡ་རེད་བ། ད་ཡིན་ན་དེ་དངོས་ཡོད་གནས་ཚུལ་ཡིན་དང་རྫུན་མ་ཡིན་ན་དེ་ག་ཚོད་གས་ཐག་བཅད་མ་ལ་ཨ་ནི་དེ་ཕལ་ཆེར་མི་མང་པོ་ཞིག་ཚོད་དཔག་ག་རེ་བྱས་ན་དེ་རྫུན་མ་རེད་ལབ། ད་མོ་ཁ་ཁ་ཞིག་འདུག་དེ་འདྲ་ཅིག་ཁོ་ཚོས་བསྟན་བཞག་རྒྱུ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆར་དེ་འདྲ་གི་རྒྱ་ནག་གི་རྩེད་འགྲན་པ་གལ་ཆེ་བོ་ཞིག་ད་མར་བརླག་འགྲོ་ཡའི་གནད་འགག་ཅིག་ཆགས་འགྲོ་འདུག་རེད་བ། ཨ་ནི་དམིགས་བསལ་གྱི་དེ་ག་རེ་གལ་ཆེ་བོ་ཞིག་ག་རེ་བྱེད་ལབ་ཟེར་ཨ་ནི་ད་སྔོན་མ་བྱུང་མྱོང་མེད་པའི་ད་ལན་དེ་ལ་ག་རེ་བྱུང་ལབ་ན་ཨ་ནི་རྦད་དེ་དེ་འདྲ་གི་རྩེད་མོ་རྩེ་མཁན་གལ་ཆེ་བོ་དེ་འདྲ་རྒྱ་ནག་གི་མི་མང་ཅིག་གིས་དེ་འདྲ་དམར་ཤོག་ཚོགས་པའི་འགོ་ཁྲིད་དཔེ་མཐོ་ཞིག་ལ་སྐྱོན་བརྗོད་བྱས་ན་ར་ཨ་ནི་རྦད་དེ་མ་ད་ག་ལ་བར་མོ་གི་ཁོ་ཡིན་ད་ལྟ་འགོ་ཁྲིད་དེ་གི་ལས་ཀ་སྡུག་པ་ག་རེ་བྱས་དེ་མ་མི་མང་ལ་བསྟན་ཐུབ་ཡ་དེ་དཔེ་གལ་ཆེ་བོ་ན་གནད་འགག་ཞིག་རེད་ཞེས་ད་ལྟའི་ཆ་ལ་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ཡིན་ན་ད་ལྟ་བར་དུ་ད་འགོ་ཁྲིད་ཡོད་རེད་བ། ད་དེ་གི་སྔོན་མ་གི་དེ་འདྲའི་སྲིད་བློན་ཟུར་པ་དེ་ད་ལྟ་ཡང་ད་རུང་རྦད་དེ་ཁོ་ཡི་གལ་ཆེ་མེད་རྒྱུ་འདྲ་བོ་དང་ཨ་ནི་རྦད་དེ་ཁོ་གཙང་མ་གཙང་རྐྱང་ཡིན་རྒྱུ་འདྲ་ཁོ་རང་དེ་ལྟ་བསྡད་ཡོད་རེད་བ། ད་ཡིན་ན་དངོས་གནས་ཚུལ་ག་རེ་ཡིན་དང་ཨ་ནི་པེང་ཞུ་ཝེ་ག་པར་ཡོད་དང་ཨ་ནི་མོ་དཀའ་ངལ་ག་རེ་འཕྲད་ཡིན་མེད་དེ་ད་ང་ཚོ་རྗེས་ལ་ཏན་ཏན་བྱས་རེད། ད་ལྟ་དམིགས་བསལ་དེ་ག་ལ་གསལ་བོ་ཞིག་གལ་མི་འདུག་རེད་བ། ཨ་ནི་ད་ཡང་སྙིང་པེང་ཞུ་ཝེ་དཀའ་ངལ་འཕྲད་རེད། ཡང་མིན་ན་པེང་ཞུ་ཝེ་ལབ་མཁན་དེ་ག་རེ་བྱས་ནས་བརླག་རེད། ཡང་མིན་ན་ག་པར་འགྲོ་ལབ་མཁན་དེ་ད་རྗེས་ལ་ག་ལེ་ག་ལེ་ཧ་གོ་རེད་བསམ་རེད་བ། ཨ་ནི་ང་ཚོ་དེ་དུས་ཏན་ཏན་བྱས་བ། ཨ་ནི་དེ་དུས་ངས་ཡང་བརྙན་ཐུང་དེ་ཚོ་མར་བསྟན་ཐུབ་པ་བྱས། ཨ་ནི་དེ་དུས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཡང་རྗེས་ལ་ག་ལེ་ག་མཇལ་ཡོང་། ཐུགས་རྗེ་གནང་།